Good morning མི་མང་། ཨ་ནི་ད་ཁ་སང་ནས་ལའིབ་འགྲོ་དུས་སྒང་ལ་མཚམས་མཚམས་ཉིན་གུང་རྒྱབ་བདེ་བ་དང་མཚམས་མཚམས་ག་ལབ་དགོས་རེད། དགོང་དག་བདེ་བ་འགྲོ་ར། ཡང་ཁ་ཤས་ཅིག་ཐུག་གི་མི་འདུག་བ་ལའིབ་ལ། ད་རིང་འདུག་སེ་བྱས་ནས་ཞོགས་ཀས་སྔ་པོ་ཅིག་ཝོག་ལ་འགྲོ་དང་འགྲོ་མཉམ་དུ་འདི་ལའིབ་ལ་ཅིག་ཐུག་ན་བསམ་སོང་བ། Oh my goodness. ཆམ་པ་རྒྱག་ཨ་ནི་ངས་ཁྱེད་རང་ཚོ་ལ་ག་རེ་ལབ་དགོས་བསམ་སོང་ལབ་ན། ཁ་ཤས་ཅིག་ལ་ལན་རྒྱག་དགོས་བསམ་སོང་ར། ཨ་ནི་ནམ་ཞག་རྒྱུན་དུ་ནི་ག་ལབ་དགོས་རེད། ད་ལན་རྒྱག་དགོས་ཡ་ཡོད་མ་རེད། ཨེ་འདྲས་ཀ་མེན་ཊི་ཚ་ར་ཚོ་རེ་ལ་ད་ང་ཚོ་ལན་རྒྱག་གི་མ་རེད་བ། ད་ངས་སྤྱི་པའི་གི་སྒང་ལ་བཤད་ཡོང་དུས་སྒང་ལ་སྤྱི་པའི་ལ་གོ་ནོར་མ་ནོར་ན་བསམ་ནས་ཡང་ལན་རྒྱག་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད་བ། ག་ལབ་ན་ངས་གི་ག་ལབ་དགོས་རེད། ད་ཁྱེད་རང་ཚོ་གི་བི་ལོག་ལབ་ན་རེད། བི་ཌི་ཡོ་ལབ་ན་རེད། ངས་གི་བཟོ་ཡ་དེ་ངས་སྤྱི་པའི་གི་སྒང་ལ་བཟོས་ཡོང་དུས་སྒང་ལ་ངས་ད་ག་བ་ག་ཤེས་ཀྱི་ཡོད་མ་རེད་བ། ང་རང་གི་ཟ་ཡ་བཏུང་ཡ་དང་། ཁྲོམ་ནང་གི་ཁྲོམ་བཀྲམ་ཡ་དང་དེ་འདྲའི་སྒང་ལ་ངས་ཤེས་ཀྱི་ཡོད་མ་རེད་བ། དེ་བྱས་ནས་ངས་མི་མང་གི་གོ་རྟོགས་སྒང་ལ་ངས་གི་ལན་རྒྱག་དགོས་ཆགས་ཀྱི་མ་རེད། སྐད་ཆ་གང་བྱུང་གང་མང་བྱུང་འདྲ་བོ་ཡིན་པ་ཡིན་ན། ད་ང་ཚོ་སྤྱི་ཚོགས་སྒང་ལ་བཤད་ཀྱི་ཡོད་རེད། ཆབ་སྲིད་སྒང་ལ་བཤད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་ལན་རྒྱག་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁ་ཤས་ཀྱིས་ང་ལབ་ཀྱི་འདུག་ལན་རྒྱག་དགོས་ཡ་ཡོད་མ་རེད་བ་ལབ་ཀྱི་འདུག་དམིགས་བསལ་གྱི་ཁྱེད་རང་ལ་སྔོན་མ་ལབ་ཡ་འདྲ་བོ་དེ་འདྲའི་ལ་ད་ཁྱེད་རང་ལན་རྒྱག་དགོས་ཡ་ཡོད་མ་རེད་ལབ་ཀྱི་འདུག་ང་རྒྱག་གི་མེད། གལ་སྲིད་ངས་ཀྱིས་རྒྱབ་པ་ཡིན་ན་ཡང་མི་འདས་ངས་ཀྱིས། དེ་ཚོ་སྒང་ལ་རྒྱག་ཡ་དེ་ངས་ག་རེ་བྱས་རྒྱག་གི་ཡོད་ལབ་ན། ཕར་ཕྱོགས་མི་ཤེས་མཁན་ཅིག་ཡོད་ར། ང་ལ་སྔོན་མ་ལབ་མཁན་ཅིག་ཡོད་ར་བ། ཁོ་རང་ཚོ་སོ་སོ་གི་ནང་ལ་ཅིག་ལྟ་ནས་བསམ་བློ་ཅིག་འཁོར་ན་བསམ་ནས་ངས་ཀྱིས་ཨ་ནི་དེ་བཤད་ཀྱི་ཡོད་རེད་ཡ། དུས་དང་རྣམ་པ་མཉམ་དུ། ད་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཁོ་ཚོ་གིས་ང་ལ་སྡུག་རིང་ངན་ཚིག་ཅིག་བཤད་ཁ་བྱས་བྱས་པ་རེད་དེ། ཁོང་ཁྲོ་ང་རྒྱལ་དང་ཕྲག་དོག་གི་ངང་ནས་བཤད་ཁ་བྱས་པ་རེད་མ་གཏོགས་མི་ལ་ངོ་སྐོར་ཤེས་ཀྱི་མེད་བ་ལ། དེ་འདྲའི་མི་ལ་མིང་སྤྲད་དེ་ཚོ་ཡག་པོ་མ་རེད་སི། ཞོགས་ཀས་སྔ་པོ་གི་སན་རེས་དེ་བི་ཊ་མིན་ཌི་ཡོད་ལགས་ད། ཨ་ནི་དེ་འདྲའི་ཡིན་དུས་སྒང་ལ། ཨ་ནི་ཁོ་ཚོ་ལ་ངས་ཀྱི་དེ་འདྲའི་གི་ལན་ཅིག་བརྒྱབ་ནས་ཁོ་ཚོ་ལ་གོ་བ་བླུག་པའི་སྐད་ཆ་རེད། བད་ཁོ་རང་ཐོབ་རྒྱོག་གོ་རྒྱོག་ལ་ཁོ་ཚོ་གོ་བ་བས་ནས་ཡག་པོ་མ་ཆགས་ནས་སྔ་ཕྱིན་ཅིག་ངའི་སྒང་ལ་མ་ཕྱིན་ནས་ད་ངའི་སྒང་ལ་ཁོ་རང་ཚོ་གི་ལབ་ནས་ལབ་པ་རེད་དེ། གཞན་པ་སྒང་ལ་ཨེ་འདྲས། མི་ལ་སྨྱོན་པ་ལབ་འདྲ་བོ་དང་མི་ལ་སྡུག་ཅག་ལབ་འདྲ་བོ་དང་ངོ་མ་ཤེས་པ་ལ་ཨ་ནི་སྡུག་རིང་ངན་ཚིག་བཤད་ཡ་འདྲ་བོ་དང་དེ་འདྲས་ཀྱི་བསམ་བློ་དེ་ཚོ་བཏང་ཡ་དེ་གང་ག་སྡིག་པ་རེད་འདུག་ཆོ་མི་སྐྱོ་རེད་འདུག་ལབ་ནས་བསམ་བློ་ཅིག་འཁོར་ན་བསམ་ནས་ངས་ཀྱིས་བཤད་ཀྱི་ཡོད་རེད་མ་གཏོགས་གཞན་ད་ག་ཟེ་བི་ལོག་ག་ལབ་དགོས་རེད། ཁ་ལག་ཟ་ཡ་དང་བཏུང་ཡ་དང་རྒྱུ་ངོམ་ཡ་དང་ཨེ་འདྲས་ཀྱི་སྒང་ལ་བཤད་ཀྱི་ཡོད་མ་རེད་བ། དེ་བྱས་ནས་ངས་ཀྱིས་ཁོ་ཚོ་ལ་ལན་འདེབས་རྒྱབ་པ་དེ་ཝེ་ལིཌ་རེད་བསམ་གྱི་འདུག་དེ་དང་མཉམ་དུ་རེད་བ། དང་པོ་ཁ་སང་དེ་བ་ལ་དེ་ལ་Tibetan Talk ནང་ལོགས་ལ་སྒྲོལ་མ་བསྟན་འཛིན་ཧའི་ཕན་ག་རེ་SB3030OD ལབ་མཁན་ཨའི་ཌི་ཅིག་འདུག་དེ་ཞེ་པོ་སྤྲོ་ལངས་ཤག་ང་ལ། ཨ་ནི་ང་ལ་ག་ལབ་ལབ་ན་རེད། ང་ཚོ་དབུས་གཙང་ལ་རྒྱབ་སྐྱོར་བྱས་པ་དེ་ང་ཚོ་ནོར་འཁྲུལ་རེད་པས་ལབ་ཤག་དབུས་གཙང་ལ་རྒྱབ་སྐྱོར་བྱས་པ་དེ་ནོར་འཁྲུལ་རེད་ལབ་ཀྱི་ཡོད་མ་རེད་ད། ད་ལྟ་བར་དུ་འདས་པའི་རིང་ང་ལ་ཁྱེད་རང་ཚོ་གིས་ད་ཨ་རོ་ཁམས་པ་འགྲིག་གི་མི་འདུག་ཨ་རོ་ཁམས་པ་འགྲིག་གི་མི་འདུག་མང་པོ་ལབ་རོགས་ར། དེ་དུས་སྒང་ལ་དབུས་གཙང་དེ་ཚོ་ཁ་རྒྱག་ག་སླེབས་མ་སོང་བ། ད་དཔེར་ན་ཆ་བཞག་ན་དབུས་གཙང་མི་ལ་རང་བཙན་ལབ་འདྲ་བོ་དང་ཨོ་ཕི་ལོར་བསོད་ནམས་རྡོ་རྗེ་ལབ་འདྲ་བོ་དེ་ཚོ་གང་ག་སོ་སོ་སོ་གི་ལྟོ་གོས་བཟོས་ནས་ལྟོ་གོས་ག་ལབ་དགོས་རེད། དྲང་པོ་བཤད་པ་ཡིན་ན་ང་ལ་ཟུར་ལ་ཟུར་འབྲེལ་བ་བྱས་ནས་ཨོ་ཕི་ལོར་བསོད་ནམས་རྡོ་རྗེ་གིས་ང་ལ་པེ་ཤ་50000་གཡར་ལབ་ད། ཨ་རིའི་ཌོ་ལར་50000། ཁོ་ག་རེ་དྲན་གྱི་ཡོད་རེད་ཨ། ཁོ་རྒྱ་གར་ནས་འདིར་སླེབས་ཚར་ཚེ་རང་ལ་ང་ལ་ཨ་རི་སྒོར་མོ་ཌོ་ལར་50000་གཡར་ལབ་ཡོད་རེད་ད། ཧ་གོ་སོང་། དེ་ཁོས་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ལ་བཤད་ཡིན་ལབ་ནས་ད། ཁོ་ང་ལ་འདི་ཧང་སང་ཡ་རོ་མི་མང་། ངས་ལབ་ཡིན་ཁྱེད་རང་ལ་སྒོར་མོ་100 200 300་ཡིན་ན་ངས་སྤྲད་ཆོག་ཡིན་ནའི་སྒོར་མོ་50000་ལབ་དེ་དེ་འདྲས་ང་ལ་མེད་ལབ་གི་མེད་ད། ང་ལ་ཡོད་ཡོད་ལབ་ཡིན། ཡིན་ནའི་ངས་དེ་འདྲས་སྤྲད་གི་མ་རེད་ལབ་ཡིན། ཧ་ལས་རོ་ལབ་ཡིན། ཨ་ནི་དེ་འདྲས་ཅིག་ངས་བཤད་ཡོད། དེ་རྗེས་ལ་ཁོ་ཡས་པ་དེ་ཡས་ཅིང་ཡས་པ་རེད། དེ་རྗེས་ལ་ཁོ་ཕོན་ནམ་བར་བརྗེ་པོ་བརྒྱབ་ནས་ད་ལྟ་ཁོ་ཕོན་ནམ་བར་གསར་པ་བཤད་ཀྱི་འདུག་ཨ། འོ་དེ་ཁོ་ཕོན་ནམ་བར་གསར་པ་རེད། དེ་ངས་ལ་ཁོ་ཕོན་ནམ་བར་རྙིང་པ་རེད་དྲན་གྱི་འདུག་ཁོ་དེ་དུས་སྒང་ལ་ཨ་རག་ཚོ་ཚོའི་འདྲ་བོ་ཅིག་ཨེ་འདྲས་ད་རེས་ཡོད་ཀྱི་འདྲ་བོ་ཅིག་ཨ། འོ་དེ་འདྲས། དེ་གི་རྗེས་ལ་ཁོ་གི་བི་ཌི་ཡོ་ཅིག་མཐོང་སོང་། དེ་ནང་ལོགས་ལ་ཁོ་གི་ཨ་ནི། ཁོ་རང་ཨེ་ཌིག་ཤན་ཡོད་པ་གི་སྐད་ཆ་དེ་བཤད་དུས་སྒང་ལ་ང་དཔེ་ཚིག་པ་ཟ། ག་རེ་བྱས་ལབ་ན། ཁོས་གི་ག་རེ་ཟ་ང་ལ་པེ་ཤ་གཡར་ལབ་དུས་སྒང་ལ་ཁོས་སྐྱག་རྫུན་ག་རེ་བཤད་པ་རེད་ལབ་ན། ཁོས་སྤུན་ཀྱག་གི་ཨ་ནི་ཚོང་ཡིན་ན་ཅིག་རྒྱག་གི་ཡོད། ཚོང་དེ་ཐིམ་བཞག་རྒྱ་གར་ལ། དེ་འདྲས་ཀྱི་ཚོང་ཐིམ་བསྡད་ཀྱི་འདི་ལ་ཨ་ནི་ད་ལྟ་རང་མ་སྤྲད་པ་ཡིན་ན་ཡག་པོ་ཡོང་གི་མི་འདུག་འདི་ལ་ཡིན་གཅིག་མིན་གཅིག་པེ་ཤ་ཕར་འཇལ་སྤྲད་བྱེད་དགོས་ཡོད། སྐུ་མཁྱེན་ང་ལ་50000་གཡར་ལབ་ད། ངས་ཀྱི་གཡར་ད་ཡོད་མ་རེད་དེ། ཡིན་ན་ཡང་ཁོས་བཤད་སྟངས་དེ་འདྲ་བཤད་པ་རེད། སྐྱག་རྫུན་བཤད་པ་རེད། ག་ན་མ་ད་ཞུ་ལ་འདི་ག་ལ་ཁོ་བད་ཁོ་ར་ཤོ་སྦག་རྒྱག་ཡ་གི་ན་ཚ་འདུག་ཨ། དེ་ཡག་པོ་མ་རེད་ད། ཨེ་ནི་ཝེ་སི་ངས་སྐད་ཆ་འདི་ལབ་ཡ་མེད། མ་རྩ་ནས། ངས་བཤད་ཡ་དེ་ག་རེ་ལབ་པ་ཡིན་ན་ཁྱེད་རང་ཚོ་གི་འོ་དེ་འདྲ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མགོ་བདེ་བའི་སྐབས་ལ་ཨ་ནི་དབུས་གཙང་གི་མི་ལ་རང་བཙན་ལབ་ཡ་དེ་ཚོ་མཐོང་ཡ་མི་འདུག་ངས་ཀྱི་དོན་གོ་རེ་དོན་གོ་རེ་མང་པོ་ལབ་ཡིན་པ། མི་ལ་རང་བཙན་ལ་ཡོད་རེད་ལབ་ལབ་ཀྱི་འདུག་དོན་གོ་རེ་ལབ་ལབ་ཡིན་པ། ཐོན་མ་སོང་བ། ད་ག་ནང་བཞིན་ཧོ་ཕུ་ལོར་བསོད་ནམས་རྡོ་རྗེ་ཐོན་མ་སོང་བ། ཨ་ནི་ད་ག་ནང་བཞིན་གྱི་ད་ཁྱེད་རང་ཚོ་གི་ཨ་ནི་ཞུ་བོ་ཅིག་དབུས་གཙང་གི་དབུས་གཙང་ལ་རྒྱབ་སྐྱོར་བྱས་ཡིན་ལབ་ནི་འོས་བླུག་ས་དེ་ཚོ་ཡང་ཐོན་མ་སོང་བ། ད་ཚེ་བརྟན་ཕུན་ཚོགས་ཀྱིས་དོན་ཁ་བྱས་པ་རེད། དོན་ནི་ཁོ་གིས་སེ་ལེག་ཊིབ་ལབ་ཀྱི་ཡིན། སེ་ལེག་ཊིབ་ཉན་གྱི་ཡིན་ལབ་ནི་གཅིག་པོ་འགྲོ་རེད་མ་གཏོགས་ཁོ་དངོས་གནས་ག་ལབ་དགོས་རེད། སྤྱི་ཚོགས་རང་ལ་གཙང་མ་བཟོ་ཡ་སྐད་ཆ་བཤད་མ་སོང་བ། ད་ལྟ་འདུག་ས་འདི་སྒང་ལ་ཁོས་ཀྱི་བྱེད་ཡ་འདི་གང་ག་འདི་འོས་ཀྱི་སྒང་ལ་གཅིག་པོ་ཁོ་གི་ཐབས་ཤེས་རེད་འདུག་མ་གཏོགས་དངོས་གནས་ཀྱི་སྤྱི་པ་ལ་བསམ་བློ་བཏང་ཡ་གི་བསམ་བློ་དེ་རེད་མི་འདུག་བ། Right? So དེ་ཚོ་གང་ག་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་དབུས་གཙང་གི་གཅིག་པོ་བསམ་བློ་བཏང་པ་ཡིན་ན་འགྲིག་གི་མ་རེད་ལབ་ནི་ལབ་ཡ་དེ་འདི་རེད། དེ་དང་མཉམ་དུ་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་གོ་བ་ཅིག་ག་རེ་བླུགས་པ་ཡིན་ལབ་ན། लोहा ही लोहा को काटता है ལབ། དྲན་གི་དེ། འོ་འདི་ལ་འདི་སྒང་ལ་ཁྱེད་ཚོ་མང་པོ་མོས་མཐུན་བྱས་ཡིན་པ། ད་ག་ནང་བཞིན་ངའི་སྤྱི་ཚོགས་ནང་ལོགས་ལ་རེ་རེ་གཉིས་གཉིས་ལ་ངས་ཀྱི་ག་རེ་ཟ། བཏུལ་དུས་སྒང་ལ། རེ་རེ་གཉིས་གཉིས་ལ་བཏུལ་དུས་སྒང་ལ་ཁྱེད་རང་ཚོ་གང་ག་གི་དགའ་མོས་བྱས་ཡིན་པ། དགའ་མོས་བྱས་པ་ནང་བཞིན་གྱི་བཟོ་ལྟ་དེ་སྟོན་མ་སོང་བ། ད་ག་ནང་བཞིན་གྱི་ཁྱེད་རང་ཚོ་གི་ཁ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་ནས་བེད་སྤྱོད་ལོག་པ་ཞིག་བཏང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་འགྲོ་དགོས་རེད། ད་ཚང་མས་ཀྱི་ལབ་ཡིན་པ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་འགྲོ་ཡ་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་ལབ་ན། འོས་བླུག་འགྲོ་སྐབས་ལ་སུ་སུ་སླེབས་ཀྱི་འདུག་འདི་མ་ལྟ། ནམ་ཞག་རྒྱུན་དུ་ནི་སྤྱི་པ་སྒང་ལ་བསམ་བློ་བཏང་མཁན་འདི་ལ་འོས་འཕེན་ཨ་ལབ་དེ་གསུངས་སོང་ཨ། རེད་བ། ཁྱོད་ཚོ་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཞལ་གསུང་འགྲོ་གི་མི་འདུག་བ། ཨ་ནི་སུ་ལ་མགོ་སྐོར་བཏང་གི་ཡོད་ལབ་དེ་ད་ག་རང་རེད་བ། རེད་བ། དང་པོ་ད་རིང་ངས་ཁྱེད་རང་ཚོ་དབུས་གཙང་དང་གཞི་རིམ་མི་མང་ནང་ལོགས་ལ་ཡོད་མཁན་དབུས་གཙང་དེ་ཚོ་གི་དེ་འདྲས་བྱས་ཤག་ལབ་ཡ་དེ། ངས་ག་རེ་ཟ། རྐང་བཙུགས་ནས་སྤྱི་ཚོགས་དཀྲུག་ཡ་སྐད་ཆ་བཤད་ཡ་དང་ངས་ག་ལབ་དགོས་རེད། མདོ་དབུས་ཁམས་གསུམ་དེ་གཏོར་བཤིག་བཏང་ཡ་གི་ངས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ངས་ད་དུང་ཡིན་ན་ཡང་དེ་འདྲའི་འདྲ་བོ་སི་ཊུ་ཨེ་ཤན་ལ་ངས་ཀྱི་ད་དུང་ཡིན་ན་ཡང་དབུས་གཙང་གི་དེ་འདྲའི་སྐབས་ལ་དེ་འདྲའི་བྱེད་སྟངས་འགྲིག་མ་སོང་ལབ་ནས་ངས་མེ་ལོང་བསྟན་པ་ཡིན། ད་ག་ནང་བཞིན་གྱི་ངས་ཁམས་པ་དེ་ཚོ་ལ་ཡང་ཁམས་པ་དེ་ཚོ་ལ་མེ་སེ་ཇི་བཞག་ནས་ཁྱེད་རང་ཚོ་བྱེད་སྟངས་དེ་འདྲའི་མ་རེད་ད། དེ་འདྲས་མ་བྱེད་ཨ་ལབ་ནས་ངས་དེ་འདྲས་བྱས་ནས་མེ་སེ་ཇི་བཞག་ཡིན་ད། འདི་བྱས་ནས་ངས་ཁྱེད་རང་ལན་འདེབས་རྒྱག་གི་ཡོད། ཁྱེད་རང་དང་ཁྱེད་རང་འདྲ་བོ་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཁ་འཛིན་ཡ་སྐལ་བཟང་བསྟན་འཛིན་ལ་ཡིན་དེ་ཚོ་གང་ག་ངའི་བི་ཌི་ཡོ་ལ་ལྟ་ག་ག་ས་ད་རྒྱབ་སྐྱོར་ཡོད་པའི་གི་རྣམ་པ་སྟོན་མཁན་དེ་ཚོ་རེད། དེ་འདྲས་ཆབ་སྲིད་ཀྱི་སྒང་ལ་བཤད་ཡོང་དུས་སྒང་ལ་གོ་རྟོགས་ནོར་ན་འགྲིག་གི་ཡོད་མ་རེད། དེ་ང་མཉམ་དུ་གོ་རྟོགས་ནོར་ན་ང་ལ་མ་དགའ་ན་ང་ཧང་སང་གི་མི་འདུག་ངས་ཁྱེད་ཚོ་ལ་སོགས་ཁྱེད་རང་ཚོ་གི་དགའ་རྟགས་དང་བརྒྱུད་སྐུལ་དེ་ཚོ་ང་ལ་དགོས་ཀྱི་མ་རེད། ཡིན་ན་ཡང་སྤྱི་པ་གི་སྒང་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་སྤྱི་པ་སྒང་ལ་གོ་ནོར་ནོར་བ་ཡིན་ན་དེ་ང་མི་གཅིག་གི་བྱས་ནས་སྤྱི་པ་འཁྲུག་པ་ཡིན་ན་དཔེ་བསགས་ཀྱི་རེད་བ། དེ་འདྲ་འདྲ་བོ་གི་སྐད་ཆ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དོ་སྣང་བྱེད་མཁན་ཡོད་མ་རེད། ཞེ་པོ་གང་ཡིན་ལི་ཌར་ཡིན་ལབ་མཁན་དེ་ཚོ་མང་ཆེ་བ་གི་མི་ཀོ་མེན་ཊི་སྤྲད་མཁན་དེ་ཚོ་ལ་ད་ཡག་གོ་ར་མ་བྱེད་ལབ་ཀྱི་ཡོད་རེད། སྤྱི་པ་གི་སྒང་ལ་ལངས་ཚར། སྤྱི་པ་གི་སྒང་ལ་བཤད་ཀྱི་ཡོད་ལབ་ཚར་བའི་རྗེས་ལ་དེ་འདྲའི་ཀོ་མེན་ཊི་རེ་རེ་གཉིས་གཉིས་ལ་ལན་འདེབས་རྒྱག་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ཁྱེད་རང་ཁ་ལག་ག་རེ་ཟ་དང་མ་ཟ། ཁྱེད་རང་ལྷམ་གོག་ག་རེ་གོན་དང་མ་གོན་སྒང་ལ་བཤད་དགོས་ཆགས་ཀྱི་ཡོད་མ་རེད། ད་ལན་རྒྱག་དགོས་རེད་ལབ་ན་དངོས་གནས་སྤྱི་པ་སྒང་ལ་བཤད་ཡོང་དུས་སྒང་ལ་དངོས་གནས་འདི་ཚོ་ལ་གོ་བ་བླུག་དགོས་ཀྱི་འདུག་མ་གཏོགས་སྤྱི་པ་འཁྲུག་ཡ་ཉེན་ཁ་འདུག་ཨ། ང་མི་གཅིག་དང་གཉིས་ཀྱི་བྱེད་ཡིན་ནི། ང་ཚོ་སྤྱི་པ་ལ་གྱོང་རག་གི་འདུག་ང་ཚོ་མདོ་དབུས་ཁམས་གསུམ་ལ་གྱོང་རག་གི་འདུག་བསམ་ན། ང་ཚོ་གི་ཤེས་དགོས་ཀྱི་ཡོད་རེད། You know? འོ་དེ་འདྲས་བྱས་ནས་ངས་ཀྱི་ཁྱེད་རང་ཚོ་ལ་བཤད་པ་རེད། འདི་བྱས་ནས་ངས་ཁྱེད་རང་ལ་སྒྲོལ་མ་བསྟན་འཛིན་ཧའི་ཕན་ག་རེ། SB3OD། ཁྱེད་རང་ལ་ངས་འདུག་སེ་ལན་རྒྱག་གི་ཡོད། ཧ་གོ་སོང་ཨ། ཁྱེད་རང་དབུས་གཙང་རྒྱབ་སྐྱོར་བྱེད་པ་ལ་ང་ཚོ་འདུག་ལབ་ཀྱི་ཡོད་མ་རེད། ཁྱེད་རང་ལབ་ཀྱི་ད། ཁྱེད་ཚོ་ཁམས་པ་ཁམས་པ་བདག་པོ་རྒྱབ། ང་ཚོ་དབུས་གཙང་དབུས་གཙང་བྱེད་ཀྱི་ཡིན་ལབ་ཀྱི་འདུག་ཁ་སང་ཁྱེད་རང་ག་རེ་ལབ་ཀྱི་ལབ་ན་ང་དབུ་མའི་ལམ་ཁྱེད་རང་ཚོ་རང་འགོ་ཚུགས་ལབ་ཀྱི་འདུག་ཁྱེད་རང་དབུ་མའི་ལམ་འགོ་ཚུགས་མི་འདུག་ངས་ད་འདོད་ཡིན་ན་ཡང་ངས་ད་རིང་ང་རང་གི་ཁམས་པ་དེ་ཚོ་ལ་གཅིག་ལབ། ངས་དབུས་གཙང་ལ་གཅིག་ལབ་བྱེད་ཀྱི་འདུག་ན་ང་ད་འདོད་ཡིན་ན་ཡང་དབུ་མའི་ལམ་རང་གཞི་བཞག་ནས་ངས་བཤད་ཀྱི་ཡོད་མ་གཏོགས། ད་རིང་ཁྱོད་རང་ལ་ལན་རྒྱག་ཡ་འདྲ་བོ་ཅིག་ཡིན་ན་ཁྱོད་རང་ལ་ཁ་ཅིག་ནས་ངས་པ་རའི་ཡོ་རི་ཊི་སྤྲད་དགོས་རེད། ད་དེ་བསྟན་འཛིན་ཉི་མ་དང་དེ་གཞན་པ་དེ་ཚོ་གི་ལབ་ཀྱི་ཡོད་རེད་ད། དེ་འདྲའི་མི་དེ་ཚོ་ལ་ཡག་གོ་ར་མ་བྱེད་ལབ་ཀྱི་ཡོད་རེད། ཁྱེད་ཚོ་ད་ཡ་མེད་གོ་ར་ད་ཧ་གོ་ས། ག་རེ་བྱེད་ན་བྱེད། ང་ཚོའི་སྒང་ནས་ལབ་ཡིན། ཁོ་ཚོ་ཉན་དགོས་ཀྱི་རེད་ལབ་བྱས། འོ་དེ་འདྲ་རེད། ངས་སྙིང་རྗེ་ཨེ་འདྲ་མ་རེད་ད། ང་ཚོ་སྤྱི་པ་སྒང་ལ་བཤད་དགོས་རེད། སྤྱི་པ་སྒང་ལ་བཤད་དུས་སྒང་ལ་ཆུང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 ་ལ་གོ་ནོར་ནོར་སོང་ན་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ལོག་པ་ཆགས་ཀྱི་རེད། ཐ་ན་ངས་ཀྱི་ Tibetan Talk ལས་ལབ་ཀྱི་ཡོད་རེད། ཁྱེད་རང་ངའི་བི་ཌི་ཡོ་ག་རེ་ལབ་ཀྱི་འདུག་ད་ག་རང་བླུག་ཨ། ཚིག་ག་རེ་ཕབ་ཀྱི་འདུག་ད་ག་རང་ཕབ་མ་གཏོགས་གང་བྱུང་མང་བྱུང་ཕབ་པ་ཡིན་ན་གོ་ནོར་ནོར་གི་འདུག་ད། ཡག་པོ་བྱེད་ཤོག་ཨ་ལབ་ནས་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་ཐུག་གི་ཡོད་རེད། ཧ་གོ་སོང་། འདི་ག་རེ་ལབ་ན་སྤྱི་པ་སྒང་སླེབས་ཚར་དུས་སྒང་ལ་everything is important, every little thing. ཧ་གོ་སོང་། ཌི་ཊེལ་ལ་འགྲོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁྱེད་རང་ཚོ་ལ་ངས་ཀྱི་ང་རང་ཚོ་ནང་ཚགས་ཡིན་ཨ་བསམ་ནས་ད་འདོད་ཡིན་ནས་ནོར་གྱི་འདུག་ད་ལབ་ནས་ག་བ་ནས་ནོར་གྱི་ཡོད་པ་དེ་ཤེས་ནས་བཤད་ཆོག་གི་མེད་པ་ཡིན་ན་ཁྱེད་རང་ཚོ་ཨི་མ་ཇིན་བྱེད་ད། འདས་པའི་གི་ལོ་འདི་ནང་ལོགས་ལ་ངས་ཀྱི་ཁམས་པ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 ་རོ་ཚོ་རོ་བསྐྱོད་ཚོ་ལབ་ནས་མང་པོ་ལབ་པ་རེད། ཁོང་ཚོ་ག་ཚོད་སོང་ཡོད་འགྲོ་ཨ་ར། ཁོང་ཚོ་ག་ཚོད་ན་ཚ་རྒྱག་ཡོད་འགྲོ་ར། འདི་ཚོ་ཁྱེད་རང་བསམ་བློ་བཏང་དགོས་ར། ད་རིང་བི་ཌི་ཡོ་གཅིག་དང་གཉིས་ནང་ལོགས་ལ་ངས་དབུས་གཙང་ལབ་ལ་ར་ཁྱེད་རང་ཚོ་ཞེ་པོ་ཅིག་ཁྲོས་འདུག་དེ་འདྲས་ཀྱི་ཁོག་པ་ཆུང་བ་ལ་ཨ། དེ་འདྲས་བྱས་པ་ཡིན་ན་ག་བ་ཡོང་གི་རེད། ཁྱེད་རང་ཚོ་ངེད་ཀྱི་བསྡད་ས་ལ་བསྡད་ནས་ལས་ཀ་ཅིག་ལས་པ་ཡིན་ན་རང་ཨ་ནི་གཞི་ནས་ཧ་གོ་གི་རེད། ཁྱེད་ཚོ་སེམས་པ་ལ་ང་ན་ཚ་ན་རྒྱུ་འདྲ་བོ་མི་འདུག་རྟག་པར་རེ་ཞིག་ལའིབ་སི་ཊ੍རིམ་ཐོན་ནས་ཅིག་བཤད་བསྡད་ཀྱི་འདུག་ད་ག་རེ་དེ་ལས་ཀ་མེད་རྒྱུ་འདྲ་བོ་ཅིག་མཐོང་གི་ཡོད་ས་རེད་ར། ང་འདྲ་བོ་ཅིག་ཡིན་ན་ར་ང་ལ་བོད་པའི་གི་སྤྱི་ཚོགས་ལབ་ན་རེད། སྤྱི་ཚོགས་ཀྱི་གནས་སྟངས་ལབ་ན་རེད། ཧ་ལས་པའི་གི་གནད་འགག་ཆེན་པོ་ཨེ་འདྲ་ཡིན་པ། ང་མིང་ཆད་ད་ག་བ་ག་ང་མཁྱེན་མདོག་དགའ་བོ་མེད། ད་ག་ནང་བཞིན་སྤྱི་ཚོགས་འདི་ནང་ལོགས་ལ་ངས་ཀྱི་བུད་མེད་བཙན་གཡེམ་སྒང་ལ་བཤད་ནས་གསུངས་པ་ང་ལ་ཁྱེད་རང་ཚོ་གི་ནག་ཉེས་མང་པོ་ཅིག་བྱས་སོང་། སྤྱི་ཚོགས་ནང་ལ་མིང་སྡུག་རིང་ངན་ཚད་ཅིག་སྤྲད་སོང་། ངས་འདི་མིང་འདི་ཚོ་གང་ག་གཙང་མ་ཞིག་བཟོས་ཐུབ་ན་བསམ་ནས་ངས་ཀྱི་ད་ཐབས་ཤེས་བཏང་བའི་སྐད་ཆ་རེད། ང་གཅིག་གཉིས་པ་དེ་ང་རང་སྤྱི་ཚོགས་ནང་ལོགས་ལ་གཙང་བཤེར་ཅིག་བཏང་ཐུབ་ན་ལབ་རེད། ད་འདིའི་བར་ལ་འདི་བཏང་ཡག་གི་དོན་དག་ལ་ང་ལ་དཀའ་ལས་ག་ཚོད་མྱངས་ཡོད་འགྲོ། སྡུག་པོ་ག་ཚོད་མྱངས་ཡོད་འགྲོ། ཁྱེད་རང་ཚོ་ཨི་མ་ཇིན་བྱེད་དང་ར། དེ་འདྲའི་འདྲ་བོ་ཁྱེད་ཚོ་སླེབས་སོང་ན་ཁྱེད་ཚོ་ག་བ་ནས་འཁྱོལ་ས་རེད། ཁྱེད་ཚོ་ད་ར་བི་ཌི་ཡོ་གཅིག་བལྟས་ནས་རི་ཨེག་ཤན་ལམ་སང་ཨེ་འདྲ་སྤྲད་ཀྱི་འདུག་ར། ད་ང་ནང་བཞིན་དཀའ་ལས་ཉིན་དང་མཚན་མ་གཏོགས་རྒྱབ། ད་དུང་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད། རྒྱབ་ལོགས་ལ་ཡི་གེ་ཤོག་གུ་སྒང་ལས་ཀ་ད་ག་ནང་བཞིན་བྱས་ཨ། སོ་སོ་གི་དཔལ་འབྱོར་འགྲོ་སོང་བཏང་། དུས་ཚོད་འགྲོ་སོང་བཏང་། ཉིན་དང་མཚན་གཅིག་ནང་བཞིན་བྱས་ནས་སྐད་ཆ་བཤད་ཀྱི་ཡོད་ལབ་དུས་སྒང་ལ། ང་ཁྱེད་རང་ཚོ་གི་འགྲམ་ལ་མིག་ཆུ་ཁོ་རང་ཐེངས་ག་ཚོད་ཤོར་སོང་། ཁྱེད་ཚོ་གི་ཐུག་ས་རེད་པས། དེ་འདྲའི་ལས་སླ་པོ་ལན་རྒྱག་ཐུབ་ས་རེད་པས་ལས་ཇོ། ངས་འདུག་སེ་ལྟ་བ་ཡིན་ར། དང་པོ་ལ་སེང་གེ་དེ་མི་མ། ངས་ཁེ་ན་ཌ་ལ་གཏོར་མ་གཏམ་ཚེ་ལུང་རྟོགས་ལ་གཅིག་པོ་ར་རི་པོར་ཊི་ར་ངས་བྱས་ནི། ངས་ཁེ་ན་ཌ་ལ་ར་གཏོར་མ་གཏམ་ཚེ་ལུང་རྟོགས། གཏོར་མ་གཏམ་ཚེ་ག་རེ་ཟ། གཏོར་མ་ལུང་རྟོགས་ལ་གཅིག་པོ་མི་འདས། གཏོར་མ་ལུང་རྟོགས་བསོད་ནམས་ཀྲོ་རོན་ཀྲོ་དང་། དེ་ང་བོད་པ་ཡིན་ལབ་མཁན་དེ་ཚོ་ལ་ངས་ཀྱི་རི་པོར་ཊི་ར་ཤོག་གུ་ཕ་ཡི་གེ་བཏང་ཡ་བྱོས་ར། ཡི་གེ་བཏང་ཡ་ངས་ཀྱི་ཕ་བརྙབ་ས་བྱོས་ར། བརྙབ་ས་དེ་ངས་ཐེངས་20་བརྙབ་ཤག་དེ་different different different time ལ་རོ། ངས་ཀྱི་དེ་ལ་ག་རེ་ཟ། FBI ལ་ངས་ཀྱི་འབྲེལ་བ་བྱེད་ཡ་དེ་ཁོ་རང་ངས་ཀྱི་ཐེངས་བཞི་བྱས་ཤག་རོ། དེ་གཏོར་མ་གཏམ་ཚེ་ལུང་རྟོགས་ཧ་ཡང་དེབ་སྐྱོར་དང་ཚང་མ་ཕྱིན་རེད་ད། ཐེངས་བཞི་ངས་ཀྱི་FBI ལ་འབྲེལ་བ་བྱས་ཤག FBI གི་ཨོ་ཕིས་ལ་ང་ཐེངས་12་འགྲོ་ཤག་རོ། པུ་ལིས་སི་ཊེ་ཤན་ལ་ངས་ཀྱི་ནང་གི་འགྲམ་གྱི་པུ་ལིས་སི་ཊེ་ཤན་ལ། ད་ག་ནང་བཞིན་གྱི་ཨ་ནི་དེ་ནང་ལོགས་ལ་དེ་ཡོད་ད། ལྷག་བསམ་མི་ཆུང་ཏིག་ལེ་ཨིན་བོལབ་ཡོད་ད། ཁོ་གི་མིང་ངས་སྤྲད་ཡོད་ད། ངས་ཀྱི་དེ་ཡང་ད་དེ་ནིའུ་ཡོག་ནང་ལོགས་ལ་ང་ཚོ་དེ་ཡང་ད་སྐྱེ་དམན་ཡུགས་ས་མ་ཞིག་འདུག་བ། ད་དེ་ག་རེ་ཟ། བིར་གཞིས་ཆགས་ཀྱི་གཞུང་ཚོང་མ་དེ་ག་ལ་གི་རེད། མིང་ག་རེ་ཟ། མོའི་མིང་ག་རེ་རེད། སྐལ་བཟང་སྒྲོལ་མ། ཀུན་བཟང་སྒྲོལ་མ། འོ་དེ་ཡོད་ད། དེ་འདྲས་བྱས་ནི་ངས་ཐེངས་འདི་ག་འགྲོ་ཤག་རེད་བ། ཨོ་སི་ཀྲི་ཡ་ལ་དེ་ལུང་པ་ཁུག་ཀྱོག་ཞིག་འདུག་བ། འོ་འདི་ལ་ངས་དེ་ཨེམ་བྷ་སི་ལ་ཐེངས་གཉིས་ཡི་གེ་བྲིས་ཤག་ཐེངས་གཉིས་ཕར་འགྲོ་ཤག་འདིའི་རྗེས་ལ་ང་ཁ་སང་ཨོ་སི་ཀྲི་ཡ་ལ་འགྲོ་རྒྱུ་འདི་ག་ར་ལ་འགྲོ་རྒྱུ་འདི་འགྲོ་རྒྱུ་རེད་རེད་བ། ཨ་ནི་འདི་མ་ཟད་བ་ངས་ཀྱི་ག་ལབ་དགོས་རེད། ཨོ་སི་ཀྲེ་ལི་ཡ་ལ་ཞིག་འདུག་བ། དེ་ལ་ཚེ་རིང་ལྷ་མོ་ལབ་མཁན་འདི་ལ་ངས་ཀྱི་ག་ས་རི་པོར་ཊི་བྱས་ནས་ཐེངས་བརྒྱད་ཙམ་ངས་འབྲེལ་བ་བྱས་ཤག་ད་ཁྱོད་རང་ཚོ་ཨི་མ་ཇིན་བྱེད་ད། དེ་འདྲའི་འདྲ་བོ་ཁྱོད་རང་ཚོ་བྱེད་འོ་ཁྱེད་ན་ཁྱོད་ཚོ་བླ་ཁྱི་ས་མ་རེད་པས། མི་གི་ག་ས་འབྲེལ་བ་བྱེད་ས་ཡོད་མ་རེད། རྩད་གཅོད་བཏང་བྱས་ནས་དེ་ཚོ་གང་ག་རྩད་གཅོད་བཏང་དགོས་བར་རྩད་གཅོད་བཏང་ནས་འབྲེལ་བ་བྱེད་བྱས་ནས་དེ་འདྲའི་ཐང་ཆད་གི་བར་ད། ང་འུ་ཐུག་ནས་དོན་གོ་བར་ད། ཁྱོད་རང་ཚོ་སེམས་པ་ལ་ང་དེ་ལ་ག་རེ་ཅིག་ཨ་ཊེན་ཤན་འདྲ་བོ་ཅིག་ལེན་ག་སླེབས་ཀྱི་འདུག་བསམ་གྱི་ཡོད་ས་རེད་ཨ། ཁྱེད་རང་ཚོ་མང་པོ་ཅིག་གིས་ཨ་ཊེན་ཤན་སི་ཀར་རེད་ལབ་སོང་བ། ཁྱེད་རང་ཚོ་སོ་སོ་དོན་དག་ལ་ཧེལ་ཐི་ཨིན་ཤུ་རན་སི་ཡིན་ན་རེད། ཁྱེད་རང་ཚོའི་གི་ལས་ཀ་གི་དོན་དག་ལ་ཡིན་ན་རེད།